རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་དུ་གནས་བཞུགས་འཇམ་དཔལ་བཀྲ་ཤིས་ལགས་ཀྱིས་བྲིས་གནང་པའི། Transformation of Mind and Life། ཡང་ན་བོད་སྐད་དུ་སེམས་དང་མི་ཚེའི་འགྱུར་བ་ཞེས་པའི་དཔེ་དེབ་དེ་ངོ་སྤྲོད་ཞུ་གི་ཡིན། དེའི་སྐོར་ལ་དེབ་འདིའི་རྩོམ་པ་པོ་འཇམ་དཔལ་བཀྲ་ཤིས་ལགས་སི་ཀའིབ་བརྒྱུད་ནས་ང་ཚོའི་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། འཇམ་དཔལ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཐོག་མར་ཉེ་ཆར་ཁྱེད་རང་ད་དེབ་གསར་པ་དེ་པར་སྐྲུན་གནང་བ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ངོས་ནས་ལེགས་གསོལ་བསྔགས་བརྗོད་ཐོན་ཡོད་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཐོག་མར་ང་ཚོའི་ལས་རིམ་གསན་གཟིགས་ཡོངས་ལ་ད་ཁྱེད་རང་ཉིད་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་སོ། ཨ་ནི་དང་པོ་དེ་ལ་ད་ང་རང་ད་ལྟ་མི་ནི་སོ་ཊ་ས་གནས་ལ་འདུག་ཟིན་ནས་བསྡད་ཡོད་ས་ནས་ཞུ་ཡས་ཡིན། ཨ་ནི་ང་རང་སྐྱེས་ས་དེ་རྒྱ་གར་ཧོན་སུར་གཞིས་ཆགས་ཆགས་བསྡད་ཡོད། དེ་ནས་ཀོ་ལེ་གྷལ་གཞིས་ཆགས་ལ་ང་རང་སྤུན་ཀྱག་དང་ནང་མི་མང་པོ་ཅིག་ཡོད། དུས་ཚོད་དེ་འདྲས་ཅིག་བཏོན་པ་ཡིན་ཟེར་ནས་ཞུ་ཡས་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་ནི་ང་རང་ཕ་མ་དང་ཨ་ནི་ང་ཚོ་དེ་1000ནང་ལ་ད་བི་ཟ་རག་བྱས་ཨ་ནི་མི་ནི་སོ་ཊ་ས་གནས་ལ་འདུག་ཟིན་ནས་ད་མི་ཚེ་སྐྱེལ་ནས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ད་མི་ནི་སོ་ཊ་ས་གནས་ལ་བསྡད་ནས་ད་ལོ་ཕལ་ཆེར་ལོ་26ཙམ་ཞིག་འགྲོ་གི་ཡོད། ཨ་ནི་ང་རང་དེ་དཔེ་ཚུགས་གོང་དུ་ལོ་10ཡིན་ཟེར་ནས་ཞུ་ཡས་ཡིན། ལགས་སོ། ད་ཁྱེད་རང་དེབ་དེ་ཅིག་བརྩམས་གནང་དགོས་པའི་དགོས་པ་རྒྱུ་མཚན་དང་། ཨ་ནི་ཅིག་རྒྱབ་ལྗོངས་འདྲ་ག་འདྲ་འདྲ་ཅིག་འོག་ནས་བརྩམས་གནང་པ་ཡིན་ན་དེ་སྐོར་ནས་ངོ་སྤྲོད་ཅིག་གནང་དང་། རེད། ད་སྒྲུང་དེབ་འདི་བྱེད་ཡས་དེ་དགོས་པ་རྒྱུ་མཚན་དང་པོ་དེ་ལ་ད་ང་རང་ཅིག་གི་སེམས་ཀྱི་དཀའ་ངལ་ཅིག་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་ཉན་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ག་དུས་ནས་གསུང་གི་ཡོད་རེད། ད་ཅིག་ང་ཚོ་མི་ཚེ་ལས་ཐུང་ཐུང་མ་ཞིག་ཡོད་མ་རེད། ཨ་ནི་མི་ཚེ་གི་རྒྱུ་མཚན་གཙོ་བོ་དེ་ད་ཅིག་གི་མི་ཚེ་བདེ་སྐྱིད་ལྡན་པའི་འདོད་པ་དང་སྡུག་བསྔལ་གྱི་ལམ་ནས་ཐར་བའི་འདོད་པ་ཡོད་རེད། ད་རང་ནང་བཞིན་གྱི་མི་ཚེ་ཐུང་ཐུང་ནང་ལ་ང་ཚོ་གི་ད་ཅིག་གི་མི་གཞན་ལ་ཕན་ཅིག་ཐོགས་ཐུབ་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ཅིག་གི་མི་ཚེ་ཨ་ནི་བརྟན་པོ་ཅིག་དང་ཨ་ནི་མི་ཚེ་སྐྱིད་པོ་ཅིག་ཡོང་གི་རེད། ད་རང་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱིས་གསུངས་པ་ནང་བཞིན་ད་ང་རང་ཡིན་ན་ཡང་ད་ཅིག་གི་མི་ཚེ་ཐུང་ཐུང་ནང་ལ་ད་ཅིག་གི་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་གི་མི་དུང་ཕྱུར་70ལ་ད་ཅིག་ཕན་ཅིག་ཐོགས་ན་བསམ་བྱས་ཨ་ནི་སྒྲུང་དེབ་བྲིས་དགོས་པ་རྒྱུ་མཚན་ཨ་ནི་དམིགས་བསལ་གྱི་ད་ཅིག་གི་འཛམ་གླིང་ནང་ལོགས་ལ་ད་ཅིག་སེམས་ཀྱི་དཀའ་ངལ། ང་ཚོ་སྤྱི་ཚོགས་ནང་ལོགས་དང་འཛམ་གླིང་ནང་ལ་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ཨ་ནི་འདི་ནས་ཡང་ཅིག་ཕན་ཐོགས་ན་བསམ་སོང་། ང་རང་གིས་སྒྲུང་དེབ་བྲིས་དགོས་པ་རྒྱུ་མཚན་ད་ག་རང་ཡིན་ཟེར་ནས་ཞུ། ལགས་སོ། ད་དེབ་འདི་གི་ཁ་བྱང་ལ་Transformation of Mind and Life དེ་འདྲ་ཞུ་གི་འདུག་དེས་ན་ཁྱེད་རང་གི་དེབ་འདི་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ན་དེ་སྐོར་ནས་ཅིག་གསུངས་གནང་དང་། རེད། ད་ང་རང་གི་བྲིས་དེབ་འདི་ནང་ལ་ད་བྲིས་དེབ་འགོ་བཙུགས་སྟངས་བརྗོད་པ་དང་པོ་ང་རང་གི་རྒྱལ་རབས་ཀྱི་སྐོར་ཁྱུག་ཅིག་བྲིས་པ་ཡིན། ཨ་ནི་ང་ཚོ་བོད་རང་བཙན་རང་དབང་ཕྱི་ལོ་1950ལ་ཨ་ནི་ཤོར་བྱས་ཨ་ནི་59ལ་ད་རྒྱལ་བ་རིན་པོ་ཆེ་གི་སྲོག་ལ་ཉེན་ཁ་ཆེན་པོ་ཆགས་བྱས་ཨ་ནི་ང་ཚོ་བོད་པའི་རིག་གཞུང་དང་ཨ་ནི་སྐད་ཡིག་དང་ང་ཚོ་ཆོས་དང་ཨ་ནི་འདི་སྲུང་སྐྱོབ་བྱེད་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་དེ་འདྲའི་ཅིག་གི་ད་བྲོས་འགྲོ་བའི་གནས་སྟངས་ཛ་དྲག་ཆེན་པོ་ཆགས་རེད། འདི་གི་མཉམ་དུ་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་མཉམ་དུ་འདུག་ཅིག་འགྲོ་བྱས། ཨ་ནི་འདི་གི་རྗེས་སུ་ད་ང་ཚོ་བོད་པ་མི་མང་པོ་ཅིག་ད་ང་རང་ཡིན་ན་ཅིག་ཕ་མ་མཉམ་དུ་1000ལ་འདུག་ཅིག་མི་ནི་སོ་ཊ་ས་གནས་ལ་སླེབས་བྱས། ཨ་ནི་ལོ་ད་15གི་རྗེས་སུ་ཨ་ནི་ཅིག་ང་རང་མི་ཚེ་ནང་ལ་ད་ཅིག་སེམས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་བྱས་ཨ་ནི་སེམས་ནང་ལ་ད་དངངས་སྐྲག་སྐྱེ་ཡ་དང་སེམས་ནང་ལ་ཅིག་ཞེད་སྣང་སྐྱེ་ཡ་དང་དབྱིན་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན་panic attack, anxiety, fear ལབ་ཀྱི་འདུག་བ། དེ་ནས་སོ་སོའི་སེམས་ཀྱི་ད་ཅིག་ད་ཁྱེད་རང་མི་ཚེ་འདི་བསྡད་པ་ཡིན་ན་ཁྱེད་རང་འགྲིག་གི་མ་རེད། མི་ཚེ་འདི་གི་ད་ཐར་ལམ་ལ་ཁྱེད་རང་ད་ཅིག་མི་ཚེ་འདི་མེད་པ་ཟེར་ན་ཡག་གི་རེད། དེ་འདྲའི་ཅིག་སེམས་ལ་ཚོར་བ་ཆེན་པོ་སླེབས་བྱས་ཨ་ནི་ང་རང་ཡིན་ན་ད་ཅིག་གི་གྲོགས་པོ་ཉེ་བོ་ཤེས་རབ་ལ་བཀའ་འདྲི་ཞུས་པ་ཡིན་པ། ཁོ་རང་གིས་ད་ཅིག་མི་ཚེ་དེ་འདྲའི་ཅིག་གི་ད་དཀའ་ངལ་ནང་ལོགས་ལ་ད་ཁྱོད་རང་མི་འགྱུར་རིན་པོ་ཆེ་གི་ཡུ་ཊུབ་དྲ་རྒྱ་ནང་ལ་སྒོམ་རྒྱག་ན་ཡག་པོ་ཡོད་ཟེར་ཁོ་རང་བཀའ་འདྲི་ཞུས་སོང་། དེ་ནས་མི་འགྱུར་རིན་པོ་ཆེ་གིས་ཨ་ནི་སྒོམ་རྒྱག་སྟངས་དེ་ཉམས་ལེན་མང་པོ་བྱས་བྱས་ཨ་ནི་མང་པོ་ཅིག་སྦྱངས་བྱས་དེ་གི་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་མང་པོ་ཀློག་བྱས་ཨ་ནི་བཀའ་སློབ་མང་པོ་ཉན་བྱས་ཨ་ནི་ང་རང་གི་ད་སེམས་ནང་ལ་ཡོད་པའི་གི་དངངས་སྐྲག་དང་སེམས་ནང་ལ་ཡོད་པའི་གི་ན་ཚ་ཚང་མ་ད་ལོ་གཅིག་གི་རྗེས་ནས་ཨ་ནི་ཚང་མ་མེད་པ་ཆགས་སོང་ཟེར་ནས་ཞུ་ཡས་ཡིན། དེའི་མཉམ་དུ་ལ་ཡང་སྒྲུང་དེབ་ནང་ལ་ད་ཅིག་ང་རང་གི་ཉམས་མྱོང་གཅིག་པུ་ཅིག་མེད་པ་བྱས་ཡིན་ནའི་ཡང་ཅིག་གི་ཀླད་པའི་གི་ཚན་རིག་དང་དེ་ཚོ་གི་ཡང་ད་ཀླད་པ་ནང་ལོགས་ང་ཚོ་ད་ཅིག་གི་རྫས་ནད་དང་neuron cells ལབ་ཀྱི་འདུག་བ། ཨ་ནི་འདི་ནང་ལ་ད་སྒོམ་རྒྱག་པ་ཡིན་ན་ང་ཚོ་ཀླད་པ་ནང་ལ་རྫས་ནད་དང་neuron cells དེ་མང་རུ་འགྲོ་གི་ཡོད་རེད། འདི་མང་རུ་འགྲོ་བ་ཡིན་ན་ང་ཚོ་བསམ་བློ་བཏང་ནས་རྒྱ་ཆེ་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཨེམ་ཆི་མང་པོ་ཡིས་ག་རེ་ལབ་ཡོད་རེད་ཟེར་བ་ན་སེམས་ནང་ལ་སེམས་ཁྲལ་མང་པོ་ང་རྒྱལ་མང་པོ་ཕྲག་དོག་མང་པོ་འགྲན་སེམས་མང་པོ་བྱེད་བསྡད་པ་ཡིན་ན་གཟུགས་པོ་ནང་ལ་ཡོད་པའི་immune system ཟུངས་ཀྱི་ནུས་པ་ལབ་ཀྱི་འདུག་བ། འདི་ཉམས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཁྲག་ཤེད་འཕར་འགྲོ་བ་དང་ཨ་ནི་སྙིང་གི་ན་ཚ་དང་ཀེན་སར་གྱི་ན་ཚ་དང་འདི་ལ་རྒྱུ་རྐྱེན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་ མཉམ་དུ་ཁོམ་བསྡོམས་བྱས་ནས་ངས་སྒྲུང་དེབ་ནང་ལ་འདུག་བྱས་ནས་གཞན་ཕན་ལ་ཕན་ཐོགས་ཆེད་དུ་བྲིས་ཡོད་ཟེར་ནས་ཞུ་ཡས་ཡིན། ལགས་སོ། ད་དེབ་དེ་ཁྱེད་རང་གི་མི་ཚེ་དང་འབྲེལ་ནས་བྲིས་གནང་པ་སོང་ཙང་། ཅིག་ཁྱེད་རང་གི་མི་ཚེའི་ཉམས་མྱོང་སྒང་ནས་བལྟས་པ་ཡིན་ན། ཅིག་དེབ་དེ་ཀློག་པ་ཡིན་ན་ཅིག་ཀློག་པ་པོ་ཚོ་ལ་ཅིག་ཕན་ཐོགས་འདྲ་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག། ལགས་སོ། ད་སྒྲུང་དེབ་དེ་ནས་ཀྱི་ད་ཅིག་གི་བརྒྱ་ཆ་100་ནས་100་ད་ག་ཕན་ཐོགས་ཡོད་མེད་ཧ་གོ་མ་སོང་། ད་མི་མང་རྣམ་པ་སྒྲུང་དེབ་ཀློག་ཚར་རྒྱུ་རེད་བ། ཀློག་ཚར་ན་ད་ཧ་གོ་མ་རེད་བ། ཡིན་ནའི་ཡང་སྒྲུང་དེབ་དེ་ནས་ཀྱི་ད་ཅིག་ང་རང་གི་ད་ཅིག་ག་ལབ་དགོས་རེད། ཀློག་དེབ་ནས་ཀློག་པ་མེད་པ་བྱས་རེད་བ། ཨ་ནི་ཅིག་གི་གཞན་པ་དང་ནི་སྦྱང་བ་དེ་འདྲའི་གཅིག་པུ་ཅིག་མེད་པ་ཅིག་འདི་གི་མཉམ་དུ་ལ་ད་ང་རང་གི་དང་པོ་སྒྲུང་དེབ་འགོ་བཙུགས་སྟངས་བརྗོད་པ་ང་རང་མི་ཚེ་ནང་དཀའ་ངལ་འཕྲད་རྒྱུ། ཨ་ནི་ཅིག་གི་ང་རང་སྐྱེ་བ་དང་ཨ་ནི་ཅིག་ང་རང་སྐྱབས་བཅོལ་གྱི་ད་ཅིག་གི་མི་ཆ་ཚུགས་གོང་བུ་འདི་གི་མཉམ་དུ་ལ་ཨ་ནི་ང་ཚོ་བོད་ནང་ལ་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་རྒྱུ་གི་གནས་སྟངས། དེ་ནས་ད་དམིགས་བསལ་གྱི་ད་ཅིག་ང་རང་གི་དཀའ་ངལ་སེམས་ནང་ལ་ཡོད་པའི་དཀའ་ངལ་དེ་དང་ཨ་ནི་འདི་གི་ད་ཅིག་ཉམས་མྱོང་དེ་ནས་ང་རང་གི་དཀའ་ངལ་དེ་ནས་ད་ཅིག་ཐར་ལམ་ཡོད་རེད་བ། འོ་འདི་ངེད་ཀྱི་ད་སྒྲུང་དེབ་ནང་ལ་འདུག་བྱས་ནས་བཤད་ཡོད་ཟེར་ནས་ཞུ་ཡས་ཡིན། འདི་སོང་ཙང་ང་རང་གི་འདི་ནང་ལ་ད་རྒྱུ་མ་རྒྱུ་མཚན་གྱི་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་བརྒྱ་ཆ་100་ནས་ཅིག་གི་ཕན་ཐོགས་རེད་བསམ་གྱི་འདུག། གང་ཡིན་ཟེར་བ་ན་ང་རང་ཡིན་ན་ཡང་ངེད་ཀྱི་ཨ་ད་མི་འགྱུར་རིན་པོ་ཆེའི་སྒྲུང་དེབ་དང་རྒྱལ་བ་རིན་པོ་ཆེའི་སྒྲུང་དེབ་དང་ཨ་ནི་རྗེ་བཙུན་མི་ལ་རས་པའི་སྒྲུང་དེབ་དང་ཨ་ནི་སྒྲུང་དེབ་ཨ་ད་ཨིན་ཇི་གི་ཡང་རྩོམ་པ་པོ་ཧ་ད་ཨེ་ཀར་ཊོ་ལི་ལབ་ཡ་དང་གཞན་པ་རྩོམ་པ་མང་པོ་ཡོད་རེད། དེ་ཚོའི་སྒྲུང་དེབ་ཀློག་བྱས་ང་རང་ཡིན་ན་ཡང་མི་ཚེ་ལ་ཅིག་ཕན་ཐོགས་འགྱུར་བ་ཅིག་འགྲོ་སོང་། ད་ག་རང་ནང་བཞིན་གྱི་ང་རང་གི་སྒྲུང་དེབ་དེ་ཡིན་པ་ཡིན་ན་ཡང་ཅིག་གི་ད་གཞན་པ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག། ལགས་སོ། ད་ཁྱེད་རང་དེབ་དེ་ཅིག་འབྲི་དུས་ཙམ་པ་ལ་དཀའ་ངལ་འདྲ་མ་སོང་ན་ག་རེ་ག་རེ་འཕྲད་སོང་། རེད། ད་དང་པོ་དེ་ལ་ད་ཅིག་སྒྲུང་དེབ་མར་བཏོན་པ་དང་ལས་སླ་པོ་འགྲོ་གི་ཡོད་རེད། ཡིན་ནའི་འདིའི་རྒྱབ་ལོགས་ལས་ཀ་ཞེ་པོ་ཞིག་དངོས་གནས་ང་རང་སྒྲུང་དེབ་དེ་ལོ་གསུམ་སྔོན་ལ་དེ་འདྲའི་ཅིག་གི་གྲ་སྒྲིག་བྱས་ཟེར་བ་བྱས་འགོ་བཙུགས་ཡིན་ཟེར་ནས་ཞུ་ཡས་ཡིན། དེ་གི་ནང་ལོགས་ལ་ད་སོ་སོ་ནང་མི་ཡོད་རེད། ལས་ཀ་ཡོད་རེད། དུས་ཚོད་ཏག་ཏག་ཅིག་བསྡད་ཀྱི་མི་འདུག། ཡང་ག་རེ་ཟེར་བ་ན་སོ་སོ་གི་ནང་མི་དེ་དུས་ཚོད་དེ་བགོ་བཤའ་རྒྱག་དགོས་རེད་བ། ནང་མི་ལ་དུས་ཚོད་སྟོན་དགོས་རེད། ལས་ཀ་ལ་དུས་ཚོད་སྟོན་དགོས་རེད། ཅིག་སྒྲུང་དེབ་གཅིག་པུ་ཅིག་ལ་དུས་ཚོད་སྟོན་བསྡད་པ་ན་ཡང་ནང་མི་དེ་དུས་ཚོད་དེ་འདི་ལ་ཡང་དཀའ་ངལ་ཆེན་པོ་ཆགས་ཀྱི་འདུག། འོ་དེ་བྱས་ནས་ད་ང་རང་གི་སྒྲུང་དེབ་བྲིས་ཡས་གཙོ་བོ་དེ་ཨ་ནི་ཞོགས་ཀས་ཆུ་ཚོད་མཚམས་མཚམས་ཆུ་ཚོད་ཞོགས་ཀས་ཚོད་2པ་ལངས་ཀྱི་ཡོད། 3པ་ལངས་ཀྱི་ཡོད། 4པ་ལངས་ཀྱི་ཡོད། ཨ་ནི་ལས་ཀ་ཆུ་ཚོད་6་དང་ཕྱེད་ཀ་ནས་མར་ཐོན་འགྲོ་གི་ཡོད། ཨ་ནི་ལངས་པའི་དུས་ཚོད་ལ་ད་ང་རང་གི་སེམས་ནང་ལ་ད་ཚོར་བ་དང་ཀུན་སློང་ག་འདྲ་བྱེད་ཀྱི་ཡོད་ཟེར་བ་ཡིན་ན། ད་ང་ཚོའི་རྩ་བའི་བླ་མ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དགུང་ལོ་85ཕེབས་ཚར་བ་རེད། གང་ལྟར་ཡིན་ན་ཡང་ཁོང་རྒྱལ་དབང་ཞུས་ལྷོད་ལྷོད་བྱས་བསྡད་ན་འགྲིག་གི་ཡོད་རེད་བ། ཡིན་ནའི་ཡང་ཁོང་དེ་འདྲའི་ལྷོད་ཡངས་ཅིག་མ་བསྡད་པ་བྱས་ང་ཚོ་བོད་མི་ས་ཡ་དྲུག་དོན་དག་ལ་གང་ལྟར་ཡིན་ནའི་དགུང་ལོ་85ཟིན་བྱས་གང་ལྟར་ཡིན་ནའི་ད་འཛམ་གླིང་འགོ་ཁྲིད་དང་ཨ་ནི་གོ་བ་ག་ས་ལ་ཐུག་བྱས་ཚོགས་འདུ་ཚོགས་ཀྱི་འདུག་བ། དྲ་རྒྱ་གི་བརྒྱུད་ནས། དེ་ནས་ང་རང་ལ་ད་ཅིག་ཚོར་བ་དང་སེམས་ཤུགས་ཞེ་པོ་ཅིག་སླེབས་སོང་། ད་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ནང་གསུང་གི་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་ཚོ་ད་སྐྱབས་བཅོལ་ནང་ཡོད་ཡོད་དམིགས་བསལ་གྱི་ང་ཚོ་རང་དབང་ཡོད་རེད་བ། འོ་ནི་ང་ཚོ་གོ་སྐབས་ཟིན་བྱས་ང་ཚོ་བོད་ནང་ལ་བོད་རིགས་སྤུན་ཟླ་ཚོ་ང་ཚོ་སྐུ་ལས་རྒྱག་དགོས་རེད། ད་ནི་བོད་པ་ཡིན་པ་ཙམ་ང་ཚོ་ལས་འགན་ཡོད་རེད། འོ་འདི་ང་རང་གི་སེམས་ནང་ལ་ད་ཅིག་གི་དྲན་གསོ་ཅིག་གནང་བྱས་ཨ་ནི་ཕན་ཅིག་ཐོགས་སོང་ཟེར་ནས་ཞུ་ཡས་ཡིན། འདི་གི་མཉམ་དུ་ལ་ང་རང་གི་སྐྱེ་དམན་ད་བསྟན་སྒྲོལ་མ་ལགས་ཨ་ནི་མོ་རང་གིས་ང་ལ་རྒྱབ་སྐྱོར་ཞེ་པོ་ཅིག་གི་གནང་སོང་ཟེར་ནས་ཞུ་ཡས་ཡིན། ལགས་སོ། ད་ཁྱེད་རང་གི་དེབ་དེ་ལ་ཅིག་ཕྱི་རྒྱལ་སྤྱི་ཚོགས་ནང་ལོགས་ལ་ཅིག་དོ་སྣང་ག་འདྲ་ག་འདྲ་ཡོང་གི་ཡོད་ན། ཅིག་དེབ་དེ་ལ་གཟིགས་འདོད་ཡོད་མཁན་ཡོད་ན་ཅིག་ག་བ་ནས་གཟིགས་ཐུབ་ཀྱི་རེད། རེད། ད་ཧང་ད་ང་རང་ལས་ཀ་སྨན་ཁང་ནང་ལས་ཀ་བྱེད་ཀྱི་ཡོད། HCMC ལབ་ཀྱི་རེད། འདིའི་ནང་ལོགས་ལ་ད་ཧང་ད་ང་རང་གི་ད་ག་ལབ་དགོས་རེད། ད་ང་ཚོའི་གི་འདིའི་ནང་ལ་ཡང་ཚོགས་པའི་གི་འགོ་ཁྲིད་ཞིག་ཡོད་རེད་པ། འདིའི་ནང་ལ་ད་འགོ་ཁྲིད་དེ་ཚོ་གི་ངེད་ཀྱི་མཉམ་དུ་ད་ཧང་ད་ཡར་མར་འབྲེལ་བ་བྱེད་ཀྱི་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡོད། ད་འདི་ནང་ལ་དམིགས་བསལ་གྱི་ད་ཅིག་གི་ཨི་མེལ་དྲ་རྒྱ་གི་བརྒྱུད་ནས་ཁོ་རང་ཚོ་ཡང་མི་མང་རྣམ་པ་བཏང་ཡ་ཡོད་རེད། འདི་ནང་ལ་ཡང་ཁ་སང་ངེད་ཀྱི་འབྲེལ་བ་བྱས་ཡིན། ཨ་ནི་དང་པོ་རང་ད་ཁོང་ཚོ་ཡིས་འགྲིག་གི་རེད་ཟེར་ནས་ཨ་ནི་ངེད་ཀྱི་སྒྲུང་ཐུང་ཐུང་ཅིག་ཁོང་ཚོ་ཡིས་གསལ་བསྒྲགས་བྱེད་དགོས་ཟེར་ནས་བྱས་སོང་། ད་འདི་ནང་སྨན་ཁང་འདིའི་ནང་ལ་ད་མི་7000ཙམ་ཡོད་རེད། ད་འདིའི་ནང་ལ་ཨ་ནི་ལས་ཀ་བྱེད་རོགས་ད་ཕྱག་རོགས་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ལ་ཀླད་པའི་གི་ཨེམ་ཆི་ཡོད་རེད། འཕྲོད་བསྟེན་གྱི་ཨེམ་ཆི་ཡོད་རེད། འདི་ནང་ག་ལེ་ག་ལེ་ཅིག་གི་ཕན་ཐོགས་རེད་བསམ་གྱི་འདུག། ཨ་ནི་གཉིས་པ་དེ་ལ་ཨ་ནི་ང་རང་གི་ད་ཅིག་གི་ཧང་ད་ཡང་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་འདི་ནང་ལ་ཡང་ཅིག་གི་སེམས་ཀྱི་འཕྲོད་བསྟེན་གྱི་ཚོགས་པ་ཡིན་འདུག་བ། དེ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དང་ཡང་ཨ་རི་ནང་ཡང་རླུང་འཕྲིན་ཁང་ལོགས་ཀ་ནས་ཡོད་རེད་བ། དེ་ཚོ་མཉམ་དུ་ང་རང་འབྲེལ་བ་བྱེད་ཡ་གི་ཐབས་ཤེས་ཅིག་འབད་བརྩོན་བྱེད་བྱས་ཨ་ནི་ཡང་སྔར་དུ་ལགས་ནས་གཙོ་བོ་ད་གཞན་ཕན་འཛམ་གླིང་སྤྱི་ཡོངས་ལ་ཅིག་ཞབས་ཕྱི་ཞུ་ཐུབ་ན་བསམ་བྱས། གཉིས་པ་དེ་ལ་ཨ་ནི་བོད་པ་ཡིན་པ་ཙམ་གྱིས་རྒྱལ་བ་རིན་པོ་ཆེའི་བཀའ་ཅིག་སྒྲུབ་ཐུབ་ན། གསུམ་པ་དེ་ལ་བོད་ནང་ལ་ཡོད་བོད་མི་ས་ཡ་དྲུག་གི་དོན་དག་ལ་དེ་འདྲའི་ཅིག་བཀའ་ཅིག་སྒྲུབ་ཐུབ་ན། བཀའ་སྒྲུབ་པ་ཡིན་ན་འདི་གི་ཨ་ནི་ཅིག་གི་བོད་པའི་སྤྱི་ཚོགས་ལ་ང་རང་ཞབས་ཕྱི་ཞུ་ཡ་དང་དེ་འདྲའི་ཅིག་ང་རང་གི་ད་དམིགས་ཡུལ་ཅིག་སླེབས་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་མ་འོངས་པ་ཁྱེད་རང་མུ་མཐུད་ནས་དེབ་དེ་འདྲ་འབྲི་རྒྱུ་གི་འཆར་གཞི་འདྲ་ཡོད་ན། གང་ལྟར་དམིགས་བསལ་གྱི་ཆ་རྐྱེན་དེ་གས་མེད། གང་ཡིན་ཟེར་བ་ཡིན་ན་གང་ལྟར་སྔར་དུ་ལབ་ནང་བཞིན་ང་རང་ནང་མིའི་དུས་ཚོད་དང་ཡང་ ད་ལྟ་བྲིས་དེབ་ཀྱི་ད་ལྟ་ཅིག་འཛམ་གླིང་སྤྱི་ཡོངས་ལ་ཡང་ཅིག་ཁྱབ་ཐུབ་ཡས་ཀྱི་ཡང་འདི་རྒྱབ་ལོགས་ལ་ཡང་ལས་ཀ་ཞེ་པོ་ཞིག་འདུག་འོ་འདི་ཡང་ད་ང་ཡང་མ་ཞིབ་འཇུག་བྱས་བསྡད་ཡོད། ད་ཅིག་འཛམ་གླིང་སྤྱི་ཡོངས་ད་སྒྲུང་དེབ་ཀྱི་བྲིས་བྱས་ད་བྲིས་བྱས་ད་ཡང་འཛམ་གླིང་སྤྱི་ཡོངས་ལ་ཕར་ཅིག་ཁྱབ་ཐུབ་པ་ཅིག་བསྡད་དགོས་རེད། ད་སྒྲུང་དེབ་བྲིས་ཡོད་འདུག་ཟེར་ནས་ཅིག་བསྡད་བསྡད་པ་ཡིན་ན་ཁོ་སྒྲུང་དེབ་འདི་འདུག་ཟེར་ནས་བསྡད་བྱས་ཨ་ནི་ཅིག་མི་གཞན་པ་ལ་ཀློག་ཡ་མ་རག་པ་ཡིན་ན་ཁོ་མི་གཞན་པ་ཅིག་ལ་ཨ་ནི་ཕན་ཐོགས་དཀའ་ལས་ཁག་པོ་ཆགས་ཀྱི་རེད་པ། འོ་འདི་བྱས་ནས་ད་འདི་2021གི་ལོ་འདི་ལ་ང་རང་ད་དམིགས་ཡུལ་འདྲ་བོ་ཅིག་གཙོ་བོ་ད་སྒྲུང་དེབ་འདི་ད་ཅིག་གི་འཛམ་གླིང་སྤྱི་ཡོངས་ལ་ཁྱབ་བསྒྲགས་བྱེད་ཐུབ་ན་བསམ་ནས་དེ་འདྲ་ཅིག་ང་རང་དམིགས་ཡུལ་ཅིག་ཟིན་བསྡད་ཡོད། ད་ནང་བཞིན་བོད་པའི་སྤྱི་ཚོགས་ནང་རླུང་འཕྲིན་ཁང་མང་པོ་ཅིག་ད་Voice of America་དང་ཨ་རིའི་རླུང་འཕྲིན་ཁང་མང་པོ་ཅིག་ང་ལ་རྒྱབ་སྐྱོར་གནང་སོང་། ང་རང་གི་དམིགས་ཡུལ་དེ་ད་ག་རང་ཡིན། དང་པོ་བོད་པའི་སྤྱི་ཚོགས་ཀྱི་རླུང་འཕྲིན་ཁང་ནང་སྤྱི་ཚོགས་ནང་ཁྱབ་ཐུབ་ན་བསམ་སོང་། ཨ་ནི་དེ་གི་རྗེས་སུ་ང་རང་ཨ་རིའི་རླུང་འཕྲིན་ཁང་དང་ཨ་ནི་ཡུ་རོབ་རླུང་འཕྲིན་ཁང་འཛམ་གླིང་སྤྱི་ཡོངས་ཀྱི་རླུང་འཕྲིན་ཁང་མཉམ་དུ་ང་རང་འབྲེལ་བ་བྱེད་ཐབས་ཤེས་ཡོད་ས་ཞིག་འོ་འདི་བྱེད་འདི་སོང་ཙང་ཨ་ནི་ད་ལྟ་ང་སྒྲུང་དེབ་གཉིས་པ་བཏང་ད་བྱས་བསམ་བློ་ལ་ཅིག་སླེབས་ཀྱི་འདུག་རོ། ད་ལྟ་ཡང་དེ་བསམ་བློ་གཉིས་གསུམ་བཏང་དགོས་འདུག་བསམ་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ད་མཐའ་དོན་ལ་ཁྱེད་རང་ངོས་ནས་ཅིག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ག་རེ་གསུང་ཡ་ཡོད། རེད། མཐའ་མ་དེ་ལ་ད་ང་ཚོ་དང་པོ་དེ་ལ་ང་ཚོ་གི་ངོ་བོ་བོད་པ་ཡིན་པ་ཙམ་གྱིས་སྔར་དུ་ལགས་ནས་ཤེས་རེད། ད་ང་ཚོ་དུས་ཚོད་དེ་ཛ་དྲག་ཆེན་པོ་ཅིག་དང་ཨ་ནི་མགྱོགས་པོ་ཞེ་པོ་ཅིག་འགྲོ་ཚར་བ་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཅིག་ལ་ཉིན་ཅིག་གསུངས་ཡོད་རེད། ང་ཐེངས་མ་གཅིག་གནམ་གྲུ་ནང་འགྲོ་དུས་དགོང་མོ་ཨ་ནི་གནམ་གཤིས་ཅིག་ཆར་པ་བརྒྱབ་འབྲུག་སྐད་བརྒྱབ་འདུག་གནམ་གྲུ་སྒོ་རྒྱག་ལངས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ནང་ལ་འདི་དུས་ཅིག་གི་སེམས་ཁྲལ་དེ་ཞིག་སླེབས་སོང་། སེམས་ཁྲལ་སླེབས་ཡས་དེ་ད་གང་ཡིན་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ཨ་ནི་གལ་སྲིད་ད་ཅིག་ང་མེད་པའི་དུས་ཚོད་ཆགས་པ་ཡིན་ན་ངས་བོད་མི་ས་ཡ་དྲུག་དེ་ག་འདྲ་བྱེད་ཀྱི་ཡོད་ན་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཅིག་གསུངས་ཡོད་རེད། འདི་གི་ད་བཀའ་སློབ་འདི་ནང་ལ་ཨ་ནི་འདི་གི་མཉམ་དུ་ལ་ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་གི་འགོ་ཁྲིད་མང་པོ་ཞིག་ལ་ཨ་ནི་བཀའ་སློབ་འདི་གསུངས་ཡོད་རེད། ད་ཁྱོད་རང་ཚོ་ང་མེད་པ་ནང་བཞིན་ཞིག་འགྲོ་དགོས་རེད་ཟེར་ནས་གསུངས་ཡོད་རེད། འདིའི་བཀའ་སློབ་འདི་གསུངས་པ་ནང་བཞིན་ང་ཚོ་བོད་མི་ས་ཡ་དྲུག་ད་དམིགས་བསལ་གྱི་སྐྱབས་བཅོལ་ནང་ལ་ད་བོད་མི་སྤུན་ཟླ་ཚོ་ང་ཚོ་རང་དབང་གི་གོ་སྐབས་ཡོད་རེད་བ། འོ་འདི་ཟིན་བྱས་ང་ཚོ་འགོ་ཁྲིད་ལ་ང་ཚོ་རེ་བ་རྒྱག་མ་བསྡད་པ་བྱས་རྒྱལ་བ་རིན་པོ་ཆེ་གཅིག་པུ་ཅིག་རེ་བ་རྒྱག་མ་བསྡད་པ་བྱས་ཨ་ནི་སྐྱབས་སུ་མཆི་མ་ཎི་བགྲང་གཅིག་པུ་བསྡད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ཅིག་སྐུ་ཚེ་ཁྲི་ལོ་ལྡན་པ་ལ་ཕན་ད་ཐོགས་ཀྱི་རེད། ཡིན་ན་ཡང་འདི་གི་མཉམ་དུ་ལ་ང་ཚོ་མི་རེ་རེ་གི་ཐོག་ནས་ད་ཅིག་ག་རེ་བྱེད་ཐུབ་ས་རེད་ལབ་ཡ་ཡོད་རེད་བ། འོ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་བཀའ་སློབ་ལ་གསུང་གི་ཡོད་རེད། ང་ཚོ་བོད་པའི་གི་རིག་གཞུང་ཡོད་རེད་བ། རིག་གཞུང་འདི་ད་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་ཀྱི་སློབ་སྦྱོང་འདི་གཅིག་གི་དད་པ་གཅིག་པུ་ཅིག་མེད་པ་བྱས་གཙོ་བོ་འདི་ད་གཅིག་གི་ང་ཚོ་མི་ཚེ་ནང་ལ་དཀའ་ངལ་ཅིག་སླེབས་དུས་དགོངས་པ་ད་སེམས་ནང་ལ་ཡོད་པའི་གི་བསམ་བློ་བཏང་ན་འགྱུར་བ་བཏང་བྱས་པ། ཨ་ནི་ང་རང་ཡིན་ན་ད་ང་ཚོ་གཅིག་གི་སེམས་ཀྱི་དཀའ་ངལ་འཕྲད་ཡ་འདི་མང་པོ་ཆགས་རོགས། ད་ང་རྒྱ་གར་ལ་ལྟ་དུས་འདི་དཀའ་ངལ་འདི་ང་རང་མི་ཚེ་གི་ད་ཅིག་ག་ལ་འོ་རེད། གསོལ་རས་དང་རྔན་པ་ཡག་ཤོས་ཅིག་རེད་བསམ་གྱི་འདུག་ག་རེ་ཟེར་བ་ཡིན་ན་འདི་དཀའ་ངལ་འདི་ང་ལ་སླེབས་བྱས་ནི་ངེད་ཀྱི་དཀའ་ངལ་འདི་གདོང་ལེན་བྱེད་ཀྱི་གོ་སྐབས་རག་ཅིག་སློབ་སྦྱོང་གསར་པ་ཅིག་རག་ཅིག་ད་ངེད་ཀྱི་མི་གཞན་པ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འོ་འདི་ཞུས་ཙང་ང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་ད་ཅིག་གི་མི་རེ་རེ་བྱས་ནས་དཀའ་ལས་རྒྱག་གལ་ཆེན་པོ་ཅིག་དང་ཨ་ནི་གཉིས་པ་འདི་ལ་ཨ་ནི་ང་རང་ཚོ་མི་ཚེ་ཚགས་ཚུད་པོ་བྱས་ཏེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཨ་ནི་བོད་པའི་གི་ང་ཚོ་བོད་གཞུང་དང་ཨ་ནི་ཕ་མ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ཆགས་ཀྱི་ཡོད། འོ་འདི་སོང་ཙང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ལྡན་པ་དང་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་དང་ཨ་ནི་ང་ཚོ་ཚང་མས་ཀྱི་ད་བོད་དོན་བྱེད་ཡ་གལ་ཆེན་པོ་ཅིག་ཞེ་པོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། བྱམས་པ་བཀྲ་ཤིས་ལགས་དེ་རིང་སི་ཀའིབ་བརྒྱུད་ནས་ང་ཚོའི་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།